ད་ད་ལྟའི་ང་ཚོ་བཙན་བྱོལ་བོད་མིའི་གི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་ད་2004་ནས་ཨ་ནི་གཏན་འབེབས་བྱས། འདི་ནས་ད་2005་ནས་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ལག་བསྟར་བྱེད་ཡ་འདི་ད་རིམ་པས་འདུག་སེ་འགོ་བཙུགས་ཡོད་པ། བྱས་ཙང་འདི་འདུག་ཙམ་པ་ལ་ཤེས་ཡོན་སྲིད་བྱུས་འདི་དང་པོ་འདི་ང་ཚོས་མཁྱེན་དགོས་ཡ་འདི་གཅིག་ཤེས་ཡོན་སྲིད་བྱུས་འདི་འཆར་སྣང་འདྲ་བོ་ཞིག་རེད། ད་ང་ཚོ་ཨིན་ཇི་ནང་བི་ཞན་ལབ་ཡོད་རེད་པ། འདིའི་ནང་ལོགས་ལ་ཡོད་པའི་གི་དོན་ཚན་ཆ་ཚང་ད་ལྟའི་གི་བཙན་བྱོལ་གྱི་གནས་བབ་ལ་ཅིག་སྒྲུབ་ཐུབ་ཡ་ཅིག་དང་སྒྲུབ་དགོས་ཡ་དེ་འདྲ་ཞིག་ངས་མཐོང་གི་མི་འདུག་དེའི་ནང་ལོགས་ལ་དོན་ཚན་མང་པོ་ཅིག་མ་འོངས་པའི་གི་བོད་དེ་ང་ཚོ་བསམ་བློ་ལ་བཞག་པའི་ཐོག་ནས་འཆར་སྣང་ཆེན་པོ་ཞེ་པོ་ཅིག་ཤེས་ཡོན་སྲིད་བྱུས་དེའི་ནང་ལོགས་ལ་ཟིན་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་གལ་ཆེ་ཤོས་འདྲ་བོ་དེ། ཤེས་ཡོན་སློབ་སྦྱོང་སྤྲོད་པའི་གི་དམིགས་ཡུལ་ཟེར་དགོས་རེད་པ། ད་དགོས་དམིགས་འདི་ད་ཤེས་ཡོན་སྲིད་བྱུས་ནང་ལོགས་ལ་དཔེ་དོན་ཚན་ཆེན་པོ་བཞི་གི་ནང་ལ་རེད་པ། ཨ་ནི་ཤེས་ཡོན་སྤྲོད་པའི་གི་དམིགས་ཡུལ་འདི་ཁྱབ་ཆེན་པོ་བྱས་ནས་ངོས་འཛིན་བྱེད་ཡ་དང་དམིགས་ཡུལ་དེ་གི་དེ་འགྲེལ་བཤད་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདུག་ཙམ་པ་ལ་འདི་ཡང་ཤེས་ཡོན་སྲིད་བྱུས་འདི་གི་ད་གལ་ཆེ་བའི་ཆ་ཤས་གཅིག་དེ། ཁོ་འཆར་སྣང་གི་ཡིག་ཆ་ཙམ་མ་ཡིན་པ་བྱས་ནས་ཨ་ནི་ཕྲུ་གུ་ཚོ་ལ་ཤེས་ཡོན་སློབ་སྦྱོང་སྤྲོད་པའི་གི་དགོས་དམིགས་ཆེན་པོ་བཞི། ད་རང་དབང་། གཞན་ཕན། རྒྱུན་འཛིན། གསར་གཏོད་ལབ་ནི་དགོས་དམིགས་ཆེན་པོ་བཞི་ཅིག་ཕ་གི་ནང་གཏན་འབེབས་བྱས་ཡོད་རེད་པ། འདི་ལ་བརྟེན་པའི་ཐོག་ནས་ད་ང་ཚོ་སློབ་གྲྭའི་ནང་ལོགས་ལ་ག་རེ་བྱས་པ་ཡིན་ནའི། སློབ་སྦྱོང་ག་རེ་འདྲ་བོ་ཞིག་སྤྲད་པ་ནི་དམིགས་ཡུལ་བཞི་འདི་འགྲུབ་ཡས་ཀྱི་ཆ་རྐྱེན་ལ་གང་ཅི་འགྲོ་དགོས་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་འདྲས་ཀྱི་ད་གང་ཅི་ཕུགས་རྒྱང་རིང་པོའི་གི་ལམ་ཁ་བཟོ་འདྲ་བོ་ཅིག་ཤེས་ཡོན་སྲིད་བྱུས་དེ་ནས་ཅིག་བཏོན་ཡོད་རེད། དེ་ནས་གནད་དོན་གཉིས་པ་དེ་ཤེས་ཡོན་སྲིད་བྱུས་དེའི་ནང་ལོགས་ལ་གལ་ཆེ་བ་གཅིག་དེ་གང་ཅི་སློབ་སྦྱོང་སྤྲོད་ཡས་ཀྱི་བརྒྱུད་རིམ་བརྒྱུད་ལམ་གྱི་སྐད་ཡིག་དེ་གང་ཅི་ད་སྔོན་འགྲོ་ནས་བྱས་ནས་ཨ་ནི་མཐོ་རིམ་བར་དུ་ཨ་ནི་བོད་ཀྱི་སྐད་ཡིག་ནང་ལོགས་ལ་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ཤེས་ཡོན་སྲིད་བྱུས་དེ་ནང་ལོགས་ལ་གསལ་པོ་ཞེ་དྲག་འཁོད་ཡོད་རེད་པ། དེ་འདུག་ཙམ་པ་ལ་འདི་ང་ཚོའི་བཙན་བྱོལ་གྱི་གནས་སྟངས་ལ་འདི་ཚོ་ཅིག་ཆ་ཚང་ཅིག་ལག་ལེན་འཁེལ་ཐུབ་པའི་ཁག་པོ་ཡོད་ན་ཡང་། ང་རང་ཚོའི་གི་གནས་སྟངས་ལ་དཔག་པའི་གི་རིམ་པས་ད་འཛིན་གྲྭ་ད་ལྟ་དཔེར་ན་འཛིན་གྲྭ་ལྔ་པ་བར་དུ་སློབ་ཚན་ཆ་ཚང་བོད་ཡིག་ནང་བསླབ་ཀྱི་ཡོད་རེད། དེ་ནས་རིམ་པས་ད་དྲུག་པ་བདུན་པ་བརྒྱད་པ་སློབ་ཚན་ག་ལ་གང་འཚམ་ཅིག་བོད་ཡིག་ནང་སློབ་ཁྲིད་བྱེད་ཡས་ཀྱི་ད་ཀློག་དེབ་གྲ་སྒྲིག་བྱེད་ཡས་རེད། དེ་འདྲས་ཀྱི་ཡང་གོམ་པ་ཞིག་སྤོས་ཡོད་དུས། འདི་ཡང་ང་རང་ཚོའི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དང་ངོ་བོ་ཅིག་རྒྱུན་འཛིན་བྱེད་ཡས་ཀྱི་ཐོག་ནས་བལྟ་བ་ན་ཡང་འདི་གནད་དོན་གལ་ཆེན་པོ་འདྲ་བོ་ཅིག་མཐོང་བསྡད་འདུག་ད་སྤྱིར་བཏང་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གི་ཤེས་ཡོན་གྱི་ད་ལྟའི་གི་ཅིག་སྤུས་ཚད་དེའི་སྐོར་ལ་མ་ལབ་པའི་སྔོན་ལ། ཅིག་ང་ཚོའི་གི་བཙན་བྱོལ་བོད་མིའི་གི་སློབ་གྲྭའི་གི་ལམ་ལུགས་འདི་གི་ད་གྲུབ་འབྲས་ཆེན་པོ་ཟེར་བ་རེད་པ། དེ་འདྲས་ང་གཉིས་ཅིག་ཞུ་ཡ་འདོད་པ་བྱུང་སོང་། གཅིག་དེ་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ཕྲུ་གུ་ཚོའི་ཆེད་དུ་ང་ཚོ་སློབ་གྲྭ་ལོགས་སུ་ཡོད་ཡ་གཅིག་བྱས། ད་ག་ནང་བཞིན་གྱི་སློབ་གྲྭ་ལོགས་སུ་ཡོད་པ་ཙམ་དུ་མ་ཟད་སློབ་གྲྭ་འདི་ཚོའི་ནང་ལོགས་ལ་ད་ལྟའི་ཆ་ལ་གཞི་རིམ་འོག་མ་ལ་སློབ་ཚན་ཆ་ཚང་ཨ་ནི་བོད་ཀྱི་སྐད་ཡིག་ནང་ལོགས་ལ་བསླབ་ཐུབ་ཡ། ད་ག་ནང་བཞིན་གྱི་འདི་ཙམ་མ་ཡིན་པ་བྱས་ནས་གཞི་རིམ་བར་མ་དང་གོང་མ་འདི་ཚོའི་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་འདི་སློབ་ཚན་གཅིག་གི་ཐོག་ནས་ངོ་བོ་བསླབ། སློབ་ཚན་གཅིག་གི་ངོ་བོ་ཐོག་ནས་བསླབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་པའི་གི་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཅིག་སྦྱང་ཡ་གི་སྡེ་ཚན་མང་པོ་ཞེ་པོ་ཅིག་སློབ་གྲྭའི་ནང་ཡོད་རེད་པ། བྱས་ཙང་འདི་འདྲའི་གི་མཐུན་རྐྱེན་ཅིག་བསྐྲུན་ཐུབ་ཡ་ཁོ་རང་ཨ་ནི་བཙན་བྱོལ་གྱི་གནས་བབ་ལ་བལྟ་བ་ན་ཧ་ཅང་གི་ཨ་ནི་གྲུབ་འབྲས་ཆེན་པོ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་རེད་པ། ད་ང་རང་གི་སློབ་གསོའི་སྒང་ལ་ཉམས་ཞིབ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྐྱབས་བཅོལ་གྱི་སྤྱི་ཚོགས་མང་པོའི་ནང་ལོགས་ལ་ཨ་ནི་ཁོང་ཚོའི་གི་སློབ་གསོའི་གི་གནས་སྟངས་ག་འདྲ་འདུག་དེ་འདྲ་ལྟ་བའི་སྐབས་ལ་ཕལ་ཆེར་ང་ཚོ་བཙན་བྱོལ་བོད་མིའི་གི་ཅིག་ང་རང་ཚོའི་སློབ་གྲྭ་ལོགས་སུ་བཙུགས་ཡས་དང་བསླབ་གཞི་བཟོ་ཡས་དང་དེ་འདྲའི་གི་གྲུབ་འབྲས་ཆེན་པོ་ཐོན་པ་དེ་འདྲ་ཧ་ལམ་མེད་པ་བཟོ་འདྲ་ཅིག་ང་ཚོ་ནང་བཞིན་གྱི་རེད་པ། དེ་ང་ཚོའི་གི་གང་ཅི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གང་ཅི་ཕྲུ་གུ་ཚོ་ལ་དམའ་རིམ་གྱི་ཤེས་ཡོན་དེ་ཕྲུ་གུ་དེ་གི་སོ་སོའི་ཕ་སྐད་ནང་སྤྲད་དགོས་ཀྱི་ཡོད་རེད་ཟེར་ད་ནི་དམིགས་བསལ་ཅིག་ཟིན་ཡོད་རེད་པ། དེ་ང་ཚོས་སྒྲུབ་ཐུབ་པ་བྱུང་བ་དེ་ངས་གྲུབ་འབྲས་ཆེན་པོ་ཅིག་མཐོང་གི་འདུག་རེད་པ། ད་ག་ནང་བཞིན་གྱི་འདི་ཙམ་དུ་མ་ཟད་ང་ཚོ་སློབ་གྲྭ་ལ་འགྲོ་ཡས་ཀྱི་ལོ་སོན་པའི་གི་ཕྲུ་གུ་ཆ་ཚང་ལ་གང་ཅི་སློབ་གྲྭ་འགྲོ་ཡས་ཀྱི་གོ་སྐབས་དེ། ད་ཨིན་ཇི་ནང་ཨེག་སེས་ལབ་ཡོད་རེད་པ། Access to education། འདི་ང་ཚོ་ཕྲུ་གུ་གི་ད་ཁྱིམ་ཚང་གི་དཔལ་འབྱོར་གྱི་གནས་སྟངས་ག་རེ་ཡིན་མིན་ལ་མ་ལྟོས་པའི་སློབ་ལོ་སོན་པའི་གི་ཕྲུ་གུ་ཞིག་ཡིན་པ་ན་སློབ་གྲྭ་ལ་འགྲོ་ཡས་ཀྱི་མཐུན་རྐྱེན་བསྐྲུན་ཐུབ་པ་འདི་ངེད་ཀྱི་གྲུབ་འབྲས་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ག་རེ་བྱས་ནས་ཞུས་པ་ན། ཨ་ནི་ཅིག་ཨེ་ཤེ་ཡ་དང་རེད་པ། ད་ག་ནང་བཞིན་གྱི་ལུང་པ་མང་པོའི་ནང་ལོགས་ལ་གང་ཅི་ཕྲུ་གུ་སློབ་གྲྭ་ལ་འགྲོ་ཡས་ལོ་སོན་པ་ཡིན་ནའི་སློབ་གྲྭ་ལ་འགྲོ་ཡས་ཀྱི་མཐུན་རྐྱེན་དང་གོ་སྐབས་མེད་པ་དེ་འདྲའི་དཀའ་ངལ་ཆེན་པོ་ཡོད་རེད་པ། དེ་འདྲའི་ཐོག་ནས་ད་གྲུབ་འབྲས་ཆེན་པོ་གཉིས་དེ་འདྲ་ཞིག་མཐོང་བསྡད་ཀྱི་འདུག་རེད་པ། ད་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཅིག་གི་སྤུས་ཚད་དང་འབྲེལ་བ་ཡོད་པའི་ཐོག་ནས་ཏན་ཏན་ད་ང་ཚོ་རྨང་གཞི་ཡག་པོ་ཡོད་པའི་སྒང་ལ་ད་ཡར་རྒྱས་གཏང་དགོས་ཡས་དང་ཤུགས་རྒྱབ་དགོས་ཡས་དེ་འདྲའི་ངས་གནད་དོན་མང་པོ་ཞིག་མཐོང་གི་འདུག་དམིགས་བསལ་གྱི་སློབ་སྦྱོང་གི་སྤུས་ཚད་དང་འབྲེལ་བ་ཡོད་པའི་ཐོག་ནས་རེད་པ། དཔེར་ན་དཔེ་མཚོན་འདྲ་བོ་ཞུ་བ་ན་ང་ཚོ་ད་ལྟའི་ཆ་ལ་སློབ་གྲྭའི་ནང་ལོགས་ལ་སློབ་ཚན་ཁྲིད་སྟངས་ཅིག་ཡོད་རེད་པ། དེ་ཤུགས་ཆེ་བ་དེ་སློབ་ཚན་གྱི་ནང་དོན་དེ་ཕྲུ་གུ་ལ་ཤེས་པ་བཟོ་ཡ་ཙམ་ཅིག་ མ་གཏོགས་ར། སློབ་ཚན་གྱི་ནང་དོན་འདི་བེད་སྤྱོད་བྱས་ནས་སྤུ་གུ་ཚོ་ལ་མི་ཚེ་ལ་འཁྱེར་ཡ་ཡོད་པའི་གི་རྩལ་གལ་ཆེན་པོ་ཞེ་པོ་དེ་འདྲས་སྤུ་གུ་ཚོའི་རྒྱུད་ལ་འཇགས་ཐབས་བྱས་ཡོད་རེད་བ། ད་དབྱིན་ཇི་ནང་ལོགས་ལ་ Content Based Teaching ད་ལྟ་ཤུགས་ཆེ་འགྲོ་བཞིན་བསྡད་ཡོད་རེད། ཡིན་ནའི་འཛམ་གླིང་གི་ཅིག་སློབ་གསོའི་གི་ལུང་པ་མང་པོ་ཡག་པོ་ཡོད་པའི་ལུང་པ་མང་པོའི་ནང་ལོགས་ལ་ཀོན་ཊེན་ཊི་འདི་ནང་དོན་འདི་གལ་ཆེན་པོ་ཞེ་དྲག་བརྩི་གི་མ་རེད། ནང་དོན་འདི་བེད་སྤྱོད་བྱས་ནས་ཨ་ནི་སྤུ་གུ་ཚོ་ལ་མི་ཚེ་ལ་འཁྱེར་ཡ་ཡོད་པའི་གི་སི་ཀིལ་ག་རེ་འཁྱེར་འདུག་རྩལ་ག་རེ་སྤུ་གུ་ཚོ་ལ་ང་ཚོ་བསླབ་ཡ་འདུག་རེད་བ། འདི་གང་འགྲོ་གི་ཡོད་རེད་བ། འདི་འདྲའི་ཐོག་ནས་ང་ཚོའི་གི་སློབ་གྲྭའི་ནང་ལོགས་ལ་སློབ་ཁྲིད་ཀྱི་འཛིན་གྲྭའི་སློབ་ཁྲིད་ཀྱི་ད་ལྟ་གནས་ཚད་འདི་ཅིག་ཞེ་པོ་ཅིག་འདོད་པ་ཁེངས་པ་ཅིག་བྱུང་མེད་པ་འདྲ་པོ་ཅིག་ང་རང་མཐོང་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་དཔེར་ན་ང་ཚོ་སྤུས་ཚད་ཐོག་ནས་ཞུས་པ་ན་འདིའི་སྒང་ལ་ཏན་ཏན་ང་ཚོ་ཡར་རྒྱས་ཤུགས་ཆེན་པོ་གཏང་དགོས་ཡ་གི་གནད་དོན་གཅིག་འདུག་རེད་བ། ད་ག་ནང་བཞིན་གྱི་ང་ཚོའི་གི་སློབ་གྲྭའི་གི་ལམ་ལུགས་ཀྱི་ཐོག་ནས་དགེ་རྒན་ལ་ངོས་འཛིན་བྱེད་སྟངས། དགེ་རྒན་གྱི་ལས་ཀ་ལ་ངོས་འཛིན་བྱེད་སྟངས་བྱེད་པ་འདི་ང་ཚོ་འདས་པའི་གི་ད་ལོ་མང་པོ་འདི་ནང་ལོགས་ལ་ད་ཅིག་འཐུས་ཤོར་ཟེར་ན་མི་འདུག་ཡང་ན་ང་ཚོས་གི་ཤུགས་ཞེ་དྲག་མ་ཐེབས་ནས་ལྷག་བསྡད་པ་འདི་དགེ་རྒན་གྱི་ལས་ཀ་འདི་གལ་ཆེན་པོ་བརྩི་ཡ། དགེ་རྒན་གྱི་ལས་ཀ་འདི་ལ་ངོས་འཛིན་ག་འདྲས་ཡོད་རེད། འདི་ལ་ཕོགས་ག་འདྲས་ཕུལ་དགོས་ཀྱི་ཡོད་རེད། ཐོབ་ཐང་ག་འདྲས་སྦྱར་དགོས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ཐོན་པའི་གི་ཨ་ནི་ཕྲུ་གུའི་ནང་ལོགས་ལ་སློབ་སྦྱོང་དང་ཅིག་སྤྱོད་ལམ་དྲག་གྲས་འདི་གི་འདི་དགེ་རྒན་གྱི་ལས་སྒོ་ལ་ཞུགས་ཐབས་ལ་ག་འདྲས་བྱས་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། འདིའི་སྒང་ལ་ང་ཚོས་ཡང་ཤུགས་རྒྱབ་དགོས་ཡ་གི་གནས་སྟངས་ཅིག་མཐོང་བསྡད་ཡོད་ལ། ད་དེ་ངས་ཀྱི་འདུག་ལྟ་བ་ན་གཅིག་ད་ང་ཚོ་སློབ་གྲྭའི་གི་ལམ་ལུགས་འདི་དང་འབྲེལ་བ་ཡོད་པའི་གི་ཅིག་སྣེ་ཁྲིད་ཡས་དང་ལམ་སྟོན་བྱེད་ཡས་ལ་སློབ་གསོ་དང་ར་དང་ནང་བཞིན་གྱི་ཤེས་ཡོན་སློབ་གསོ་སྒང་ལ་ཆེད་ལས་པ་དེ་གཅིག་གི་མ་འདང་བའི་གི་ར་བ། ཆེད་ལས་པ་མ་འདང་བའི་གི་ངས་རྐྱེན་མེད་འགྲོ་བསམ་གྱི་འདུག་ར་བ། དཔེར་ན་ད་ང་ཚོ་ཆེད་ལས་སློབ་གསོའི་གི་ཆེད་ལས་པ་ཅིག་གི་ཐོག་ནས་ལྟ་བ་ཡིན་ན། སློབ་གྲྭའི་གི་བྱེད་སྒོ་རྣམ་གཞག་ཚང་མའི་ནང་ལོགས་གལ་ཆེ་ཤོས་དེ་ག་རེ་བརྩི་གི་རེད་ཟེར་བ་ན་འཛིན་གྲྭའི་སློབ་ཁྲིད་བརྩི་གི་རེད་ད། Classroom teaching དེ། གང་ཅི་ཕྲུ་གུ་གི་ཤེས་ཡོན་ཡར་རྒྱས་གཏང་དགོས་ཀྱི་ཡོད་ན་འཛིན་གྲྭའི་སློབ་ཁྲིད་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་འདི་ངོས་འཛིན་བྱེད་མཁན་འདི་དཔེ་དེང་སང་དཀོན་པོ་ཡོད་རེད། སློབ་གྲྭའི་ནང་ལོགས་ལ་འཛིན་གྲྭའི་སློབ་ཁྲིད་དེ་ཡར་རྒྱས་གཏང་དགོས་རེད་ཟེར་ཡ་འདི་ལ་ཅིག་གལ་ཆེན་པོ་བརྩི་ཡ་དང་ངོས་འཛིན་བྱེད་ཡ་འདི་དཀོན་པོ་ཡོད་རེད། འདི་ག་རེ་བྱས་ནས་ལབ་པ་ན་ཁོ་སློབ་གསོའི་གི་ཆེད་ལས་ཀྱི་རྒྱབ་ལྗོངས་ཞེ་དྲག་མེད་པའི་ཐོག་ནས། ཨ་ནི་ང་ཚོ་འདིའི་སྒང་ལ་ཁ་ཕྱོགས་ཤིག་ཁྲིད་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་འདི་འདྲའི་ཐོག་ནས་གཅིག་ད་ང་ཚོ་གི་སློབ་གསོའི་ནང་ལོགས་ལ་ཤེས་ཡོན་སློབ་གསོའི་ནང་ལོགས་ལ་ཆེད་ལས་པ་གི་སྣེ་ཁྲིད་ཡ་དེ་ཏོག་ཙམ་ཉུང་དྲགས་པ་རེད་པ། ཆེད་ལས་པ་གི་གང་ཅི་ཤེས་ཡོན་གྱི་རྒྱབ་ལྗོངས་ཡོད་རྒྱུ་དེ་ཉུང་དྲགས་པ་སོང་ཙང་ང་ཚོ་གི་ག་དེ་གལ་ཆེན་པོ་བརྩི་དགོས་ཀྱི་འདུག་ག་དེ་གལ་ཆུང་བ་རེད་ཤག་ག་བ་ལ་ཤུགས་རྒྱག་དགོས་ཀྱི་འདུག་དེ་གསལ་པོ་མ་ཆགས་པ་བྱས་ནས་ལྷག་བསྡད་པ་ཅིག་ཕལ་ཆེར་མེད་འགྲོ་བསམ་བསམ་ཞིག་འདུག་ད་སྤྱིར་བཏང་གཞི་རྩའི་ཆ་ནས་གང་ཅི་ང་ཚོ་བོད་པའི་སློབ་གྲྭ་ཁག་གི་སྤུ་གུ་ཚོ་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡ་རེད། ད་ནང་བཞིན་གྱི་ཅིག་ད་ནང་ཆོས་དང་འབྲེལ་བ་ཡོད་པའི་གི་བོད་པའི་གི་ཅིག་རིག་གཞུང་གི་ད་འཁྲབ་སྟོན་ཡིན་ནའི་རེད། རོལ་དབྱངས་ཡིན་ནའི་རེད། ད་དེ་འདྲའི་གི་གང་ཅི་བོད་པའི་གི་རིག་གཞུང་གི་ཆ་ཤས་མང་པོ་ཅིག་སྤུ་གུ་ཚོ་ལ་སློབ་ཁྲིད་བྱེད་ཡ་དང་རྒྱུན་འཛིན་བྱེད་ཡ་ལ་སློབ་གྲྭའི་ངོས་ནས་ཏན་ཏན་འདིའི་སྒང་ལ་ལེགས་སྐྱེས་ཆེན་པོ་ཅིག་ངས་ཕུལ་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བོད་ཀྱི་སྐད་ཡིག་འདི་གང་ཅི་འཛིན་གྲྭ་དང་པོ་ནས་འཛིན་གྲྭ་12་བར་དུ་ཆ་ཚང་སློབ་ཚན་གཅིག་གི་ངོ་བོ་ཐོག་སློབ་ཁྲིད་བྱེད་ཀྱི་ཡོད་རེད་པ། འདི་ཙམ་དུ་མ་ཟད་ཨ་ནི་འཛིན་གྲྭ་ལྔ་པ་བར་དུ་སློབ་ཚན་ཆ་ཚང་ཚན་རིག་ཨང་རྩིས་སྤྱི་ཚོགས་རིག་གནས་ཆ་ཚང་ཨ་ནི་བོད་ཡིག་ཐོག་ནས་སློབ་ཚན་ཞིག་ཁྲིད་ཀྱི་ཡོད་རེད་པ། འདི་གིས་གང་ཅི་བོད་ཡིག་རྒྱུན་འཛིན་བྱེད་ཡ་ལ་རང་བཞིན་གྱིས་ཕན་ཞིག་ཐོགས་ཀྱི་ཡོད་རེད་པ། ད་ག་ནང་བཞིན་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཅིག་གི་ད་ལྟ་གྲུབ་ཁས་བླངས་ཡོད་པ་སོང་ཙང་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་རེད། ད་ག་ནང་བཞིན་གྱི་ཡང་ཟློས་གར་དང་འཁྲབ་སྟོན་དང་རེད་པ། རོལ་དབྱངས་དང་དེ་འདྲས་སྦྱང་ཡ་གི་གོ་སྐབས་དེ་ཏན་ཏན་ཡོད་རེད། ད་ཡིན་པ་ནས་འདི་ཚོ་གི་དཔེ་ཁོ་ར་ང་རང་ཚོ་གི་བསམ་པ་ནང་བཞིན་ཅིག་ཡོང་གི་ཡོད་རེད་པས་ལབ་ན་ད་ལྟ་བར་དུ་བྱུང་ཡོད་མ་རེད། དཔེར་ན་ང་ཚོ་བོད་ཡིག་གཅིག་པོ་ལ་དཔེ་མཚོན་འདྲ་པོ་བཞག་པ་ཡིན་ནའི་གང་ཅི་སློབ་གྲྭ་ཁག་ནང་ལོགས་ལ་བོད་ཡིག་དེ་འཛིན་གྲྭ་དང་པོ་ནས་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་12་བར་དུ་བསླབ་ཀྱི་ཡོད་རེད་དེ། ཡིན་པ་ནས་འཛིན་གྲྭ་12་མཐར་ཕྱིན་པའི་སྐབས་ལ་གང་ཅི་མཐར་ཕྱིན་པའི་གི་སློབ་མ་དེ་བོད་ཡིག་གི་གནས་ཚད་དེ་ང་རང་ཚོ་གི་ཅིག་རེ་བ་བརྒྱབ་པ་ནང་བཞིན་ཅིག་ཡོང་གི་ཡོད་རེད་པས་ལབ་ན་སློབ་མ་མང་ཆེ་དེ་ཡོང་གི་ཡོད་མ་རེད་པ། བྱས་ཙང་དེ་འདྲའི་ཐོག་ནས་སྤྱིར་བཏང་ང་ཚོ་གོ་སྐབས་དང་ཅིག་དེ་འདྲའི་སྒང་ཤུགས་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་འདིའི་གི་འབྲས་བུ་དེ་ང་རང་ཚོའི་གི་བསམ་པ་ནང་བཞིན་ཅིག་ད་ལྟ་བྱུང་མེད་པ་ཅིག་ང་རང་དེ་འདྲ་མཐོང་བསྡད་འདུག་ད་འདི་ལ་སྤྱིར་བཏང་རྒྱུ་རྐྱེན་འདྲ་བོ་མང་པོ་ཡོང་ཆོག་རེད་པ། གཅིག་ད་ང་ཚོ་ཁོ་རང་གནས་སྟངས་ཁོ་རང་གང་ཅི་བཙན་བྱོལ་དང་སྐྱབས་བཅོལ་གྱི་གནས་སྟངས་ཅིག་གི་འོག་ལ་བསྡད་ཡོད་པ་སོང་ཙང་དཀའ་ངལ་ཅིག་རང་བཞིན་གྱིས་དེ་ནས་འཕྲད་བསྡད་ཀྱི་འདུག་རེད་པ། ད་ཡིན་ནའི་འདི་ལས་ང་རང་ཚོའི་གང་ཅི་དཀའ་ངལ་ད་འདི་ཐབས་ལམ་འདྲ་བོ་ཅིག་འཚོལ་ཐུབ་ཡ་ཡོད་རྒྱུ་ཤུགས་རྒྱབ་ཐུབ་ཡ་ཡོད་རྒྱུ་ཅིག་ག་རེ་འདུག་ཟེར་ལབ་ན། དཔེར་ན་ད་ལྟ་ང་ཚོ་བོད་ཡིག་གི་བསླབ་གཞི་བྱས། ད་ག་ནང་བཞིན་གྱི་བོད་ཡིག་གི་ཀློག་དེབ་བྱས། ད་ག་ནང་བཞིན་གྱི་འཛིན་གྲྭའི་ནང་ལོགས་ལ་རྒན་ལགས་རྣམ་པ་ཚོས་ཀྱི་བོད་ཡིག་སློབ་ཁྲིད་བྱེད་སྟངས་བྱས་པ། འདི་ལ་གང་ཅི་དུས་དང་མཐུན་པའི་གི་འགྱུར་བ་ཞིག་འགྲོ་མ་ཐུབ་ན། ཨ་ནི་སྔོན་མ་ནང་བཞིན་ཁོ་སློབ་ཚན་ཁྲིད་སྟངས་དང་བསླབ་གཞི་དེ་རང་འཇགས་འདྲ་ཞིག་བསྡད་བསྡད་པ་ན། ཨ་ནི་ཕྲུ་གུ་ཚོ་ལ་གང་ཅི་བོད་ཡིག་གི་གནས་ཚད་ཡག་པོ་འཇུག་ཐུབ་མེད་པ་དེ་ཁོ་གང་ཅི་གསལ་པོ་ཆགས་བསྡད་ཡོད་པ། དེ་འདྲའི་ཐོག་ནས་དཔེར་ན་བསླབ་གཞི་ལ་འགྱུར་བ་གཏང་དགོས་ཡ། བསླབ་གཞི་ལ་འགྱུར་བ་བཏང་བའི་ཐོག་ནས་ཀློག་དེབ་ལ་འགྱུར་བ་གཏང་དགོས་ཡ། ད་ག་ནང་བཞིན་གྱི་གལ་ཆེ་ཤོས་དེ་ང་ཚོ་བོད་ཡིག་བསླབ་མཁན་གྱི་རྒན་ལགས་རྣམ་པ་ཚོ་ལ་གང་ཅི་དེང་དུས་དང་མཐུན་པའི་གི་གང་ཅི་བོད་ཡིག་སློབ་ཁྲིད་བྱེད་སྟངས་ཀྱི་ད་རྩལ་དང་སྦྱོང་བརྡར་དེ་རྒན་ལགས་རྣམ་པ་ཚོ་ལ་ཕུལ་དགོས་ཀྱི་ཡོད་རེད་བ། དེ་འདྲའི་ད་ཆ་ནས་ཏན་ཏན་ཁོ་རང་ང་ཚོ་འགྱུར་བ་བཏང་ཡ་མང་པོ་རུ་མཐོང་བསྡད་འདུག་ད་ལྟའི་ཆ་ལ་ང་ཚོ་བོད་ཡིག་དཔེར་ན་སློབ་ཚན་ཁྲིད་སྟངས་མང་པོ་ཞེ་པོ་ཅིག་གང་ཅི་འཆད་ཁྲིད་རང་གི་ཐོག་ནས་ཁྲིད་བསྡད་ཀྱི་ཡོད་རེད་བ། ཕྲུ་གུ་རང་ཉིད་ལ་བོད་ཡིག་འབྲི་ཡ་དང་ཀློག་ཡ་དང་རེད་བ། གང་ཅི་བོད་ཀྱི་སྐད་ཡིག་འདི་བཀོལ་སྤྱོད་བྱེད་ཡ་གི་གོ་སྐབས་དེ་ཞེ་དྲག་བསྐྲུན་ཐུབ་མེད་པ་སོང་ཙང་། གང་ཅི་བོད་ཡིག་ཡག་པོ་ཅིག་བྲིས་ཐུབ་ཡ་དང་ཀློག་ཐུབ་ཡ་དང་དཀའ་ངལ་འཕྲད་ཡ་ཅིག་ད་ག་རང་འཕྲད་ཆགས་བསྡད་ཀྱི་འདུག་བ། དེ་ནང་བཞིན་ང་ཚོ་ཀློག་དེབ་དེ་ཚོ་ལ་ལྟ་བ་ཡིན་ནའི་ཀློག་དེབ་མང་པོ་ཞེ་པོ་ཅིག་ཕྲུ་གུ་གི་ལོ་ཚད་དང་མ་རན་པ་རེད་བ། ཕྲུ་གུ་གི་གང་ཅི་ཁོར་ཡུག་དང་མ་འཚམ་པ་གི་དེ་འདྲ་དཔེ་མང་པོ་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་དེ་ཚོ་སྒང་ལ་ང་ཚོ་བསྐྱར་ཞིབ་བྱེད་དགོས་ཡ་དང་འགྱུར་བ་གཏང་དགོས་ཡ། ཨ་ནི་རྒན་ལགས་རྣམ་པ་ཚོ་ལ་དེང་དུས་དང་མཐུན་པའི་གི་སློབ་ཁྲིད་ཀྱི་གང་ཅི་ཅིག་ཐབས་ལམ་ངོ་སྤྲོད་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ད་གལ་ཆེན་པོ་ཅིག་ག་རེ་འདུག་ཟེར་ལབ་པ་ན། ང་ཚོ་གང་ཅི་སྐད་ཡིག་ཅིག་ཡག་པོ་སྦྱང་དགོས་ཡ་ལ་སྐད་ཡིག་འདི་གི་ནང་ལོགས་ལ་བྱིས་པའི་གི་རྩོམ་རིག་དེ་ཕྱུག་པོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་གི་ཐོག་ནས་ད་འདས་པའི་གི་ལོ་མང་པོ་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱིས་དེའི་སྒང་ལ་དཔེ་ཤུགས་སྐྱོན་གྱི་ཡོད་རེད། ད་ག་ནང་བཞིན་གྱི་ད་སྒེར་པ་དང་ཚོགས་པ་མང་པོ་ཅིག་ཤུགས་སྐྱོན་གྱི་ཡོད་རེད། ཡིན་ནའི་དེའི་སྒང་ལ་ད་ལྟའི་ང་ཚོ་མུ་མཐུད་ནས་ཤུགས་རྒྱབ་དགོས་ཡ། གང་ཅི་སྐད་ཡིག་ད་ག་རང་ནང་ལོགས་ལ་བྱིས་པའི་གི་རྩོམ་རིག་དེ་དཔེ་ཕྱུག་པོ་ཡོད་ན། རང་བཞིན་གྱིས་ཨ་ནི་ཕྲུ་གུ་ཚོས་ཀྱི་གང་ཅི་དེ་དེབ་དེ་ཚོ་ཀློག་པའི་ཐོག་ནས་གང་ཅི་ཀློག་ཡ་གི་རྩལ། འབྲི་ཡ་གི་རྩལ་མང་པོ་ཞེ་པོ་ཅིག་གང་ཅི་ཤེས་ཡ་ཆགས་ཀྱི་ཡོད་དུས་ཙམ་པ་ལ། འདི་འདྲས་ཀྱི་ཡང་མཐུན་རྐྱེན་དེ་གི་དེ་ད་ད་ལྟ་ཤུགས་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་དེའི་སྒང་ལ་མུ་མཐུད་ནས་ཤུགས་ཆེ་རུ་བརྒྱབ་ནས་རེད་བ། གང་ཅི་མཐུན་རྐྱེན་དེ་ཚོ་འཛོམས་པ་བཟོ་དགོས་ཡ་དེ་ཡང་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་དེ་སྤྱིར་བཏང་ད་སློབ་ཕྲུག་གི་ངོས་ནས་གང་ཅི་ད་ཤེས་ཡོན་དང་འབྲེལ་བ་ཡོད་ནའི་རེད། ད་ག་ནང་བཞིན་གྱི་བཟང་སྤྱོད་དང་འབྲེལ་བ་ཡོད་ནའི་རེད། གང་ཅི་འགན་འཁྱེར་དགོས་ཡ་ཅིག་ཁོ་ཏན་ཏན་ཆགས་ད་ཆགས་ཀྱི་རེད་བ། ཡིན་ནའི་ད་ངས་ཀྱི་གལ་ཆེ་བ་དེ་ག་རེ་མཐོང་གི་འདུག་ཟེར་ནས་ཞུས་པ་ན། གང་ཅི་སློབ་ཕྲུག་ཅིག་སློབ་སྦྱོང་ལ་དབྱིངས་སླེབས་པ་བཟོ་ཡ། དཔེར་ན་བོད་ཡིག་སྦྱང་ཡ་ལ་དབྱིངས་སླེབས་པ་བཟོ་ཡ། ད་ག་ནང་བཞིན་གྱི་བཟང་སྤྱོད་ཀྱི་གང་ཅི་བཟང་པོའི་སྤྱོད་པ་འདི་ཅིག་ཁོ་རང་གི་གང་ཅི་རྒྱུན་འཛིན་བྱེད་ཡ་ལ་དགའ་མོས་ཡོང་ཡའི་ཆེད་དུ། འདི་ང་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་འདྲ་བོ་འདི་ང་ཚོ་ད་དགེ་རྒན་དང་ཕ་མ་ཚོས་ཀྱི་བསྐྲུན་དགོས་ཡ་འདི་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ར། ཕྲུ་གུ་འདི་གིས་བྱེད་ཀྱི་མི་འདུག་ཨ་ནི་ཕྲུ་གུ་འདི་སྒང་ལ་ང་ཚོ་ཡ་ལ་དཀྲིས་མ་བསྡད་པ་བྱས་ནས། གང་ཅི་ཕྲུ་གུ་འདི་བྱེད་དུ་བཅུག་ཡ་ལ་ང་ཚོས་མཐུན་རྐྱེན་ག་འདྲ་བྱ་དགོས་འདུག་ང་ཚོའི་ངོས་ནས་འགྱུར་བ་ག་འདྲ་གཏང་དགོས་ཀྱི་འདུག་འདི་གལ་ཆེན་པོ་རེད་ཤག་ར། ལྷག་པར་དུ་ཕྲུ་གུ་འདི་ཆུང་ཆུང་ཡིན་པའི་སྐབས་ལ། ཕྲུ་གུ་འདི་ཆུང་ཆུང་ཡིན་པའི་སྐབས་ལ་ཕྲུ་གུ་རང་གིས་ཞེ་པོ་ཅིག་གི་བསམ་བློ་བཏང་ནས་ཐག་གཅོད་བྱེད་ཡ་དང་དེ་འདྲས་ཀྱི་ཁོ་ནུས་པ་འདྲ་བོ་ཞིག་ཞེ་པོ་ཞེ་པོ་མེད་དུས་ཙམ་པ་ལ། ཨ་ནི་ཕྲུ་གུ་འདི་ཆུང་ཆུང་ཡིན་པའི་སྐབས་ལ་ཁོ་འཚར་ལོངས་བྱེད་སའི་གི་ཁོར་ཡུག་ནང་ལོགས་ལ། ཁྱིམ་ལ་ཕ་མ་ཚོས་ཀྱིས་ཅིག་ག་རེ་ག་རེ་བྱེད་དགོས་ཀྱི་འདུག་སློབ་གྲྭ་ལ་དགེ་རྒན་གྱིས་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་སྒང་ལ་ང་ཚོ་ཤུགས་རྒྱབ་ཡ་ཅིག་ཤུགས་རྒྱབ་དགོས་ཡ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་ད་ཡིན་ནའི་ཕྲུ་གུ་དེ་དཔེར་ན་གཞི་རིམ་བར་མ་གཞི་རིམ་གོང་མ་དེ་འདྲ་སླེབས་པའི་སྐབས་ལ་ག་ལ་གང་འཚམ་གྱི་ན་ཚོད་ལོན་གྱི་ཡོད་དུས། ཨ་ནི་ཡང་ཕྲུ་གུ་རང་གི་ངོས་ནས་གང་ཅི་སློབ་སྦྱོང་ལ་འགན་འཁྱེར་དགོས་ཡ། སྤྱོད་ལམ་དང་ད་ག་ནང་བཞིན་གྱི་ད་དེ་ལ་དེ་དང་འབྲེལ་བའི་གི་གང་ཅི་གཤིས་ཀ་དེ་ཚོ་སོ་སོའི་རྒྱུད་ལ་འཇགས་ཐབས་ལ་འགན་འཁྱེར་དགོས་ཡ་ཅིག་ཆགས་བསྡད་ཀྱི་རེད་བ། ཡིན་ནའི་གཞི་རིམ་ལ་ཅིག་དེ་ཚོའི་གི་ཆ་རྐྱེན་དེ་ཚོ་ཕ་མ་དང་དགེ་རྒན་ངོས་ནས་བསྐྲུན་དགོས་ཡ། སློབ་གྲྭའི་ངོས་ནས་བསྐྲུན་དགོས་ཡ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་ད་དཔེར་ན་ཤེས་ཡོན་འདྲ་བོ་ཅིག་ཆ་བཞག་པ་ན། དཔེར་ན་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཕུགས་རྒྱང་རིང་པོའི་གི་འཆར་སྣང་ཅིག་ཟིན་ཡོད་རེད་དེ། ཡིན་ནའི་འཆར་སྣང་དེ་ཆ་ཚང་ཅིག་བཙན་བྱོལ་གྱི་གནས་བབ་དེ་ལ་འགྲུབ་ཐུབ་ཡ་དཔེ་མི་སྲིད་ཁག་པོ་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ང་ཚོ་སློབ་ཚན་ཆ་ཚང་གང་ཅི་བོད་ཀྱི་སྐད་ཡིག་ཐོག་ནས་སློབ་ཁྲིད་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ཤེས་ཡོན་སྲིད་བྱུས་ནང་བྲིས་ཡོད་རེད་དེ། ཡིན་ནའི་དེ་དོན་དངོས་ཐོག་ལ་བཙན་བྱོལ་ལ་ཡོད་པའི་གི་གནས་སྐབས་དེ་ལ་ཕལ་ཆེར་དཔེ་མི་སྲིད་ཁག་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་བོད་པའི་གི་དཔེར་ན་ད་སློབ་གྲྭ་ཆ་ཚང་རྒྱ་གར་ལ་ཡོད་པའི་གི་གང་ཅི་བཙན་བྱོལ་བོད་མིའི་གི་སློབ་གྲྭ་ཆ་ཚང་ཨ་ནི་རྒྱ་གར་གཞུང་གི་CBSE་ལ་ཁོ་དེབ་སྐྱེལ་བྱས་ཡོད་པ་སོང་ཙང་CBSE་གི་གང་ཅི་འཛིན་གྲྭ་དགུ་པ་ཡན་ཆད་དེ་CBSE་གི་བསླབ་གཞི་གཙོ་བོ་འཛིན་དགོས་ཡ་ཅིག་རང་བཞིན་ཆགས་བསྡད་ཀྱི་རེད་བ། འདི་ཆགས་ཡོད་དུས་ཙམ་པ་ལ་ང་རང་ཚོའི་གི་བསླབ་གཞི་འཁྱེར་ཡོང་ཡ་དེ་གའི་དེ་ལ་ཞེ་པོ་ཅིག་གི་ད་འཛིན་གྲྭ་དགུ་པ་ནས་ཡན་འདབ་དེ་ལ་ཡང་རང་དབང་དེ་ཉུང་བ་ཅིག་ཆགས་འགྲོ་གི་རེད་བ། དེ་འདྲའི་ཐོག་ནས་གང་ཅི་དཔེར་ན་ཅིག་བཙན་བྱོལ་ལ་ཡོད་པའི་གི་གནས་སྟངས་འདི་གི་རྐྱེན་པས་གི་ང་རང་ཚོའི་གི་ཅིག་ཤེས་ཡོན་སྲིད་བྱུས་ནང་ལོགས་ལ་འཆར་སྣང་ཡོད་པ་ནང་བཞིན་ཆ་ཚང་འགྲུབ་ཐུབ་པ་དེ་ཁག་པོ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་གང་ཅི་ཕྱོགས་མང་པོ་ཅིག་ལ་སྟབས་བསྟུན་བྱས་ན། ད་ཡིན་ནའི་ད་ལྟ་ང་རང་ཚོའི་གི་གང་ཅི་ལམ་ལུགས་ཡོད་པ་དེ་ངས་ནི་ཡག་པོ་ཞེ་དྲག་མཐོང་བསྡད་ཀྱི་འདུག་ག་ཅི་ལབ་པ་ན་ཁོ་རྒྱ་གར་གྱི་སྒྲོམ་གཞི་ནང་ལོགས་ལ་ཡོད་པ་བྱས། རྒྱ་གར་གྱི་སྒྲོམ་གཞི་ནང་ཡོད་པ་དེ་ལ་བརྟེན་ནས་ང་ཚོའི་ཕྲུ་གུ་ཚོ་སློབ་གྲྭ་མཐར་ཕྱིན་པའི་སྐབས་ལ་ཨ་ནི་རྒྱ་གར་གྱི་མི་གཞུང་གི་ངོས་འཛིན་ཡོད་པའི་གི་ལག་འཁྱེར་ཅིག་ཡང་འཁྱེར་ཡོད་པ་བྱས། ཡིན་པ་ཡིན་ནའི་དམའ་རིམ་ལ་ཨ་ནི་རྒྱ་གར་གྱི་ལམ་ལུགས་དེ་དཔེ་གུ་ཡངས་ཡོད་པ་སོང་ཙང་། འདི་གུ་ཡངས་འདི་ང་ཚོས་ཁེ་ཕན་འདྲ་བོ་ཞིག་ལེན་པའི་ཐོག་ནས་ཨ་ནི་ང་རང་ཚོའི་གི་སྐད་ སྐད་ཡིག་དང་གང་ཅི་རིག་གཞུང་དང་དེ་འདྲས་ཀྱི་ཆ་ཤས་མང་པོ་ཞེ་པོ་ཅིག་སློབ་གསོའི་གི་ནང་ལ་གང་ཅི་བཅུག་ཐུབ་པ་བྱས་ནས་གང་ཅི་ད་ལྟ་འདི་དཔེ་ཨིན་ཇི་ནང་ཞུས་པ་ན་བེ་ལེན་སི་དེ་ངས་ཏག་ཏག་འདྲ་བོ་ཞིག་འདུག་ཕར་ཕྱོགས་ཀྱི་ཁེ་ཕན་དེ་ཡོད་པ་བྱས། ང་རང་ཚོའི་གི་མི་གཞི་རིམ་གྱི་ག་རེ་ཟེར་དགོས་རེད། ད་རྨང་གཞི་དེ་ཡང་ཟིན་མི་ཐུབ་པ་འདྲ་བོ་བྱས་བྱས་ནས་གང་ཅི་ཏག་ཏག་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་ད་དེ་དྲང་པོ་བྱས་ནས་ཁ་ཐུག་ཞུས་པ་ན་ཕ་མའི་གི་གང་ཅི་འཐུས་ཤོར་བཏང་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོ་དཔེར་ན་ཕྱི་རྒྱལ་ལ་བཞུགས་མཁན་གྱི་ཁྱིམ་ཚང་མང་པོའི་ནང་ལ་ཕ་མའི་གི་དཔེ་ཤུགས་བརྒྱབ་ནས་དཀའ་ལས་བརྒྱབ་པ་སོང་ཙང་གང་ཅི་ཕྱི་རྒྱལ་ལ་བཞུགས་ཡོད་རེད་དེ་ཡིན་པ་ཡིན་ནའི་རེད་བ། སྤུ་གུ་དེ་ག་དེ་ཕྱི་རྒྱལ་ལ་སྐྱེས་པ་རེད་དེ་ཡིན་པ་ཡིན་ནའི་བོད་སྐད་བཤད་ཡས་དང་དེ་ཚོ་ལ་དཔེ་དཀའ་ངལ་མ་འཕྲད་པ་དེ་འདྲས་ང་ཚོ་དཔེ་མཚོན་མང་པོ་མཐོང་ཡ་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཡི་གེ་འབྲི་ཡ་དང་ཀློག་ཡ་དེ་གང་ཅི་ད་ཕ་མས་ཀྱིས་བསླབ་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ཅི་བོད་སྐད་བཤད་ཡ་དང་བོད་སྐད་བཤད་པ་དེ་གང་ཅི་ཉན་ནས་གོ་ཐུབ་པ་ཅིག་བཟོ་ཡ་ཡོད་རེད་བ། དེ་ད་ཕ་མས་ཀྱི་ནང་ལ་ད་གང་ཅི་འགན་ཡིན་གཅིག་མིན་གཅིག་འཁྱེར་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་མ་འཁྱེར་བ་ན་ང་ཚོ་ཕལ་ཆེར་ད་འདི་ལ་སྤྲོད་པའི་གི་ཐབས་ལམ་གཞན་པ་དེ་འདྲས་ཞེ་པོ་འཚོལ་ཡ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། དཔེར་ན་ཕྱིས་སུ་བོད་ཡིག་འབྲི་ཡ་དང་ཀློག་ཡ་ཅིག་དམའ་རིམ་གྱི་འབྲི་ཡ་དང་ཀློག་ཡ་ཅིག་སྦྱང་དགོས་བསམ་པ་ཡིན་ནའི་འབྲི་ཡ་དང་ཀློག་ཡ་གི་རྨང་གཞི་འདི་གང་ཅི་སྐད་ཆ་བཤད་ཡ་དང་ཉན་ཡ་གི་རྩལ་ཡག་ལོས་འདུག་འདི་ལ་རག་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད་བ། བྱས་ཙང་འདི་འདྲའི་ཐོག་ནས་ཕྱི་རྒྱལ་ལ་བཞུགས་མཁན་གང་ཅི་ཕ་མ་རྣམ་པ་ཚོས་ཀྱི་ཁྱིམ་ཚང་ནང་ལོགས་ལ་གང་ཅི་ད་སྤུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་གང་ཅི་བོད་སྐད་བཤད་ཡ་དང་བོད་སྐད་གོ་ཐུབ་པ་ཅིག་བཟོ་ཡ་དེ་ཁྱིམ་ཚང་གི་ལས་འགན་རེད་བསམ་གྱི་འདུག་ད་དེ་ནས་ཡི་གེ་འབྲི་ཡ་དང་ཀློག་ཡ་དེ་ག་དེ་ད་ང་ཚོ་ཅིག་ཕྱི་རྒྱལ་གྱི་ས་གནས་ཁག་མང་པོ་ཅིག་ལ་གཟའ་མཇུག་གི་སློབ་གྲྭ་དང་ད་དེ་འདྲས་ཀྱི་མཐུན་རྐྱེན་ཅིག་ཡོད་རེད་བ། དེ་འདྲས་ཐོག་ནས་ཡི་གེ་འབྲི་ཡ་ཀློག་ཡ་དེ་ད་ཕ་མས་ཞེ་པོ་ཅིག་བྱེད་མ་ཐུབ་པ་ནས་གང་ཅི་སྐད་ཆ་བོད་སྐད་བཤད་ཡ་དང་ཉན་ཡ་ཉན་ཐུབ་པ་བཟོ་ཡ་ཡོད་རེད་བ། དེ་ཕ་མ་ཚོས་ཀྱི་ད་ལས་འགན་དེ་མ་འཁྱེར་ན་ད་དེ་ང་ཚོ་ཐབས་ལམ་གཞན་པ་ཞེ་པོ་ཞེ་པོ་འཚོལ་ཡ་ཁག་པོ་རེད་བསམ་གྱི་འདུག་ལགས། ད་དེ་ནས་ད་ལྟ་རྒན་ལགས་ཀྱིས་ཅིག་ད་ལྟ་བར་དུ་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་རེད་བ། ང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་དེ་བཤད་སྟངས་མི་འདྲ་བས་ད་འདི་ཤེས་ཡོན་ཡིན་པའི་ནི་རེད། ད་ག་ནང་བཞིན་ཕྲུ་གུར་བྱམས་སྐྱོང་བྱེད་སྟངས་ཡིན་པའི་ནི་འདིའི་སྒང་ལ་ང་ཚོ་ལེགས་པའི་ཆ་དེ་དེ་དུ་ད་དེ་འདྲའི་གི་ཅིག་ཚོར་བ་བྱུང་ཡོད་ན། ད་ང་ཚོ་འདུག་བྱས་ནས་བལྟ་བ་ཡིན་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ང་རང་ཚོའི་གི་ཅིག་སློབ་གྲྭ་ལོགས་སུ་ཡོད་ཡ། སློབ་གྲྭ་ལོགས་སུ་ཡོད་པ་ཙམ་དུ་མ་ཟད་གང་ཅི་འཛིན་གྲྭ་ཉུང་མཐའ་ལ་འཛིན་གྲྭ་ལྔ་པ་བར་དུ་སློབ་ཚན་ཆ་ཚང་ང་ཚོ་བོད་ཀྱི་སྐད་ཡིག་ནང་ལོགས་ལ་སློབ་ཁྲིད་བྱེད་ཡ་ཡོད་པ། འདི་དངོས་གནས་ད་ང་ཚོ་གི་ག་རེ་ཟེར་དགོས་རེད། གྲུབ་འབྲས་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་རེད་བ། དཔེར་ན་ང་ཚོ་རྒྱ་གར་ནང་ལོགས་ཁོ་རང་ལ་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་མཁན་གྱི་ཧི་མ་ལ་ཡའི་གི་རི་རྒྱུད་ལ་གང་ཅི་གནས་བསྡད་མཁན་མི་རིགས་མང་པོ་ཞེ་དྲག་ཡོད་རེད་བ། ཡིན་ནའི་ཁོ་རང་ཚོའི་གི་ཅིག་ས་གནས་དེ་ཚོ་ནང་ལོགས་ལ་གང་ཅི་འཛིན་གྲྭ་ལྔ་པ་བར་དུ་སློབ་ཚན་ཆ་ཚང་ད་བོད་ཡིག་ནང་ལ་སློབ་ཁྲིད་བྱས་དེ་འདྲས་ཧ་ལམ་མེད་པ་བཟོ་འདྲ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་འདི་ཙམ་པ་ལ་ང་ཚོ་བཙན་བྱོལ་ལ་ཡོད་པ་ཡིན་ན་ཡང་ཨ་ནི་འདི་འདྲས་ཀྱི་ལམ་ལུགས་ཅིག་ང་ཚོ་གང་ཅི་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་བཟོ་ཐུབ་པ་དེ་ངས་ཀྱི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་རེད་བ། འདི་ང་ཚོའི་ཡང་རིག་གཞུང་སྲུང་སྐྱོབ་དང་དེ་འདྲས་ཀྱི་ཙམ་མ་རེད། སློབ་གསོ་རང་གི་ཐོག་ནས་ལྟ་བ་ནས་གང་ཅི་སྤུ་གུ་འདི་ལ་སློབ་ཚན་སྤྲད་སློབ་ཚན་བསླབ་པའི་གི་བརྒྱུད་ལམ་གྱི་སྐད་ཡིག་ཡག་ཤོས་དེ་སྤུ་གུ་འདི་གི་ཕ་སྐད་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཆ་ནས་གནད་དོན་གལ་ཆེན་པོ་གཅིག་དེ་རེད་ཤག་དེ་ནས་ང་ཚོའི་གི་ཤེས་ཡོན་གྱི་ལམ་ལུགས་ཀྱི་ཕལ་ཆེར་ད་ག་རེ་ཟེར་དགོས་རེད། ལེགས་པའི་ཆ་གལ་ཆེན་པོ་གཅིག་དེ་ང་ཚོའི་གི་གཞན་ཕན་གྱི་བསམ་བློ་དེ་གང་ཅི་སྤུ་གུ་ཚོ་ལ་ཤུགས་ཆེན་པོ་འཇགས་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། དཔེར་ན་ང་ཚོ་བཙན་བྱོལ་བོད་མིའི་གི་གཞི་རིམ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་སྤུ་གུ་ཚོ་ལ་ཤེས་ཡོན་སློབ་སྦྱོང་སྤྲོད་པའི་གི་དགོས་དམིགས་ནང་ལོགས་ནས་དགོས་དམིགས་གཉིས་པ་དེ་གཞན་ཕན་ཟེར་གྱི་ཡོད་རེད་ད། དེ་འདྲའི་ཐོག་ནས་དཔེར་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་སྤུ་གུ་ཚོ་ལ་སློབ་སྦྱོང་བསླབས་ནས་སྤུ་གུ་དེ་ཁོ་རང་རང་མགོ་ཐོན་པ་བཟོ་ཡ་དང་མི་ཚེ་སྐྱིད་པོ་བཟོ་ཡ་དང་དེ་འདྲས་མ་གཏོགས་སྤུ་གུ་དེ་གི་གང་ཅི་སློབ་སྦྱོང་རག་པ་དེ་གི་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་ཡ་གཞན་ལ་རོགས་པ་བྱེད་ཡ་གི་བསམ་བློ་བསྐྲུན་གྱི་ཡིན་ཟེར་ཡ་དེ་ཏོག་ཙམ་དཀོན་པོ་རེད་པ། དེ་འདྲའི་ཐོག་ནས་ཡང་ང་རང་ཚོའི་གི་ལམ་ལུགས་དེ་ནང་ལོགས་ལ་གང་ཅི་གཞན་ཕན་གྱི་བློ་ཤུགས་ཆེན་པོ་བསྐྲུན་ཐུབ་པ་བྱས་དེ་ངེད་ཀྱི་ང་རང་དེ་ཡང་ང་ཚོའི་གི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ང་རང་ཚོའི་གི་གནས་སྟངས་ལ་འདུག་བསམ་བློ་བཏང་བ་ན་གང་ཅི་བོད་པའི་གི་སྐད་ཡིག་དང་རིག་གཞུང་དང་ངོ་བོ་གི་རྨང་གཞི་ཡོད་པ་བྱས། རྨང་གཞི་དེ་སྒང་ལ་ཨ་ནི་ད་དེང་སང་གི་རིག་གསར་གྱི་ཤེས་ཡོན་ཟེར་ལབ་དགོས་རེད་པ། ཚན་རིག་དང་ད་སོ་སོའི་གི་ཆེད་ལས་ག་རེ་ཡིན་ནའི་ད་དེ་འདྲས་ཀྱི་ཨ་ནི་གང་ཅི་ཤེས་ཡོན་གཉིས་ཆ་གི་གང་ཅི་ལྡན་པ་ཅིག་བོད་པའི་གི་སྐད་ཡིག་དང་འདི་ཚོ་གི་རྨང་གཞི་བརྟན་པོ་ཡོད་པའི་སྒང་ལ་ཨ་ནི་ཕྱིའི་ཤེས་ཡོན་དང་འདི་ཚོ་ཡང་ཚད་དང་ལྡན་པ། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་དེང་སང་ང་ཚོ་ཡང་ཤེས་ཡོན་ལ་ངོས་འཛིན་བྱེད་སྟངས་འདི་ཡི་གེ་འབྲི་ཀློག་གི་ཤེས་ཡོན་ཙམ་ཅིག་ལ་ང་ཚོ་ལབ་ཀྱི་ཡོད་མ་རེད་པ། དེ་དུས་ཙམ་པ་ལ་གཙོ་བོ་དེ་རིག་པའི་གི་རྩལ་ཤུགས་ཆེན་པོ། ང་ཚོ་ཨིན་ཇི་ནང་ལོགས་ལ་higher order thinking skills ལབ་ཀྱི་རེད་པ། ཚད་མཐོའི་གི་བསམ་བློའི་གི་རིག་རྩལ་ལྡན་པ། ཨ་ནི་དེའི་སྒང་ལ་ཨ་ནི་ང་རང་ཚོའི་གི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དང་དེ་ཚོ་གི་གང་ཅི་རྨང་གཞི་བརྟན་པོ་ཡོད་པ། འོ་ད་དེ་འདྲ་འགྲོ་དགོས་ཡ་དེ་ངས་གལ་ཆེན་པོ་འགྲོ་གི་མེད་འགྲོ་བསམ་གྱི་འདུག་ད་དེའི་འགན་འདི་གཅིག་ད་སྤུ་གུ་དེ་གི་གང་ཅི་སོ་སོ་ལ་བཅངས་པའི་གི་འགན་ཅིག་ཆགས་ཀྱི་རེད་པ། སོ་སོ་མི་ག་འདྲས་ཆགས་དགོས་འདུག་འཚོ་བ་ག་འདྲས་སྐྱེལ་གྱི་ཡིན་པས། རྗེས་མ་ལས་ཀ་ག་རེ་བྱེད་ཀྱི་ཡིན་པས་ཟེར་ཡ་གི་འགན་ཅིག་ཆགས་བསྡད་ཀྱི་རེད་པ། ད་འདི་ལས་ཨ་ནི་འགན་གལ་ཆེ་བ་འདྲ་བོ་དེ་གང་ཅི་སོ་སོའི་གི་སློབ་གྲྭ་དེ་གི་བརྒྱུད་རིམ་ལ་ཕྱིན་སློབ་སྦྱོང་ཐོབ་རེད་པ། དེ་འདྲས་མཐར་ཕྱིན་པའི་རྗེས་ལ་གང་ཅི་སོ་སོའི་གི་ཨ་ནི་སྤྱི་ཚོགས་ལ་ལེགས་སྐྱེས་ག་འདྲ་རོགས་ཅིག་ཕུལ་གྱི་ཡིན། འདི་ཡང་ང་ཚོ་འགན་གཅིག་འདི་ག་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། བྱས་ཙང་འདི་འདྲའི་གི་ཐོག་ནས་གང་ཅི་ངེད་ཀྱི་ཨ་ལེ་གོམ་པ་དང་པོ་འགྲོ་འདི་གང་ཅི་སོ་སོ་ཧྲ་ཐག་ཐག་བཟོ་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་གང་ཅི་སློབ་ཚན་ག་རེ་གཅིག་ལ་སློབ་སྦྱོང་བྱེད་ཀྱི་ཡོད་ནའི་རེད་བ། འདི་གང་ཅི་སློབ་ཚན་འདི་གི་སྒང་ལ་རིག་གནས་འདི་གི་སྒང་ལ་གང་ཅི་སོ་སོའི་གི་སྦྱངས་པ་མཐར་ཕྱིན་པ་འདྲ་བོ་ཅིག་བྱས་པའི་ཐོག་ནས་སོ་སོ་རྐང་པའི་སྒང་ལ་ལངས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡས་རེད། ད་ག་ནང་བཞིན་གྱི་ད་ང་ཚོ་མང་པོ་ཞེ་པོ་ཅིག་དེང་སང་ཕྱི་རྒྱལ་ལ་བསྡད་ཀྱི་ཡོད་པ་སོང་ཙང་བོད་པའི་སྤྱི་ཚོགས་དེ་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་ཅིག་ལས་སླ་པོ་ཅིག་མེད་པ་ཡིན་པ་ཡིན་ན་ཨ་ནི་ཉེ་འཁོར་གྱི་སྤྱི་ཚོགས་ག་བ་ཡིན་ནའི་གང་ཅི་སྤྱི་ལ་ཕན་པ་གི་ཡང་ཁོ་ལས་ཀ་བྱས་ཅིག་གང་ཅི་ཡོང་དགོས་ཡ་དེ་ཡང་གལ་ཆེན་པོ་ཆགས་ཀྱི་འདུག་བ། སོ་སོ་རྐང་པའི་སྒང་ལ་ལངས་ནས་ཨ་ནི་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་ཡ། བྱུང་ན་ང་རང་ཚོའི་བོད་པའི་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་ཡ། མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལ་ལེགས་སྐྱེས་ཕུལ་ཡ། ཨ་ནི་དེ་འདྲ་ཡོང་མེད་པ་ནི་ཁོ་ད་ཉེ་འཁོར་གྱི་སྤྱི་ཚོགས་ག་བ་ཡིན་ན་དེ་ལ་ཡང་ལེགས་སྐྱེས་ཕུལ་ཐུབ་མཁན་ཞིག་བྱུང་བ་ཡིན་ན་དེ་རང་བཞིན་གྱིས་ང་ཚོ་བོད་པའི་གི་གང་ཅི་མཚན་མཐོང་དང་ངོ་བོ་ལ་ཕན་ཐོགས་ཅིག་རང་བཞིན་སླེབས་བསྡད་ཀྱི་རེད་བ། ཅིག་ཕལ་ཆེར་འདི་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ད་ང་ཚོ་འབྱུང་འགྱུར་མ་འོངས་པ་ལ་ད་ད་ལྟ་ང་ཚོ་སྤྱིར་བཏང་བཙན་བྱོལ་གྱི་སློབ་གྲྭ་འདི་ཚོ་གི་ཅིག་གི་རྨང་གཞིའི་གི་ད་འཛུགས་སྐྲུན་རེད། མཐུན་རྐྱེན་རེད། གང་ཅི་རྨང་གཞིའི་གི་ཆ་རྐྱེན་དེ་གའི་ག་ལ་གང་འཚམ་འཛོམས་བསྡད་ཡོད་རེད་པ། དེ་འདྲ་ཡོད་པའི་ཐོག་ནས་ད་འབྱུང་འགྱུར་ང་ཚོ་གི་ཡར་རྒྱས་གཏང་དགོས་གལ་ཆེ་ཤོས་གཅིག་དེ་གང་ཅི་ད་གིན་ངས་གོང་དུ་ཞུས་དེ་ཞུས་ཡིན་རོགས། གང་ཅི་འཛིན་གྲྭའི་གི་སློབ་ཁྲིད་ཀྱི་སྤུས་ཚད་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་པ། འདི་ཡང་དཔེར་ན་དམའ་རིམ་དཔེར་ན་འཛིན་གྲྭ་དང་པོ་གཉིས་པ་གསུམ་པ་འདྲ་བོ་ཆ་བཞག་པ་ན་རྨང་གཞིའི་གི་རྩལ་ལབ་ཡོད་པ། Foundational Skill, Foundational Literacy, Numeracy འདི་གི་རྨང་གཞིའི་གི་གང་ཅི་འབྲི་ཀློག་དང་རྩིས་རིག་འདི་ཡག་པོ་མེད་ན་དེ་ནས་ཡང་འཛིན་གྲྭ་གང་ལ་འགྲོ་ཙམ་ལ་རང་བཞིན་དཀའ་ངལ་འཕྲད་དེ་ཆགས་བསྡད་ཡོད་རེད་པ། དེ་དུས་ཙམ་པ་ལ་ཅིག་འཛིན་གྲྭ་ཆུང་བ་འདྲ་བོ་ཆ་བཞག་ན་འདི་ཚོའི་སྒང་ལ་དཔེ་ཤུགས་རྒྱབ་དགོས་ཡ། དམིགས་བསལ་གྱི་འཛིན་གྲྭའི་གི་སློབ་ཁྲིད་ཀྱི་བརྒྱུད་ནས། འདི་ནས་འཛིན་གྲྭ་ད་འཛིན་གྲྭ་ལྔ་པ་ནས་ཡར་འཛིན་གྲྭ་གང་འདི་གི་འདི་ལ་སློབ་ཚན་གྱི་ནང་དོན་བསླབས་ནས་འདི་ངག་ལ་ཟིན་ནས་ཡིག་ཚད་བཏང་ནས་རྒྱུགས་འཕྲོད་ཡ་འདི་གི་ད་དེང་སང་ཁུངས་འཁྱོལ་ཡ་དང་ཕན་ཐོགས་ཡ་མེད་དུས་ཙམ་པ་ལ་གང་ཅི་སློབ་ཚན་གྱི་ནང་དོན་བེད་སྤྱོད་བྱས་ནས་ཨ་ནི་སྤུ་གུ་ཚོ་ལ་དེ་གིན་གོང་དུ་ངས་ལབ་པ་ནང་བཞིན་གྱི་higher order thinking skills ལབ་ཀྱི་རེད་པ། ཚད་མཐོའི་གི་བསམ་བློའི་གི་རིག་རྩལ་འདི་གི་འདི་ཨ་ནི་སྤུ་གུ་ཚོ་ལ་ག་འདྲས་སྐྱེད་སྲིང་བྱེད་དགོས་འདུག་འདིའི་སྒང་ལ་ངེད་ཀྱིས་ཤུགས་རྒྱབ་དགོས་ཡ་དེ་གང་ཅི་འཛིན་གྲྭའི་གི་སློབ་ཁྲིད་ཀྱི་སྤུས་ཚད་དེ་ཤུགས་རྒྱབ་དགོས་ཡ། དམའ་རིམ་ལ་གང་ཅི་རྨང་གཞིའི་གི་རྩལ། དེ་ནས་འཛིན་གྲྭ་གཞི་རིམ་བར་མ་དང་གོང་མ་དེ་ཚོ་ལ་ཚད་མཐོའི་གི་རིག་རྩལ་སྒང་ལ་ཤུགས་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གཅིག་ཡིན། དེ་ནས་གནད་དོན་གཉིས་པ་དེ་ང་ཚོ་དགེ་རྒན་གྱི་སྒང་ལ་ད་ཨིན་ཇི་ནང་investment ལབ་ཀྱི་རེད་པ། ང་ཚོའི་གི་ཅིག་མ་རྩ་འདྲ་བོ་ཅིག་འཛུགས་པ་ན་དགེ་རྒན་སྒང་ལ་འཛུགས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟའི་ཆ་ལ་ང་ཚོ་དགེ་རྒན་གྱི་དཔེར་ན་ཕོགས་འདྲ་བོ་ཕྱིན་པ་ནས་གཞན་དང་བསྡུར་བ་ན་སྐྱོ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་དགེ་རྒན་གྱི་ལས་ཀ་དེ་ལ་ངོས་འཛིན་བྱེད་སྟངས་ད་རྒན་ལགས་ཚོས་ཀྱི་དུས་ཚོད་བཏང་ནས་དཀའ་ལས་བརྒྱབ་ནས་ཞེ་པོ་ཅིག་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཕྱིའི་གི་དགེ་རྒན་གྱི་ལས་ཀ་དེ་ལ་ངོས་འཛིན་བྱེད་སྟངས་དེ་ཡང་ཏོག་ཙམ་སྐྱོ་པོ་འདྲ་བོ་ཅིག་ཡོད་རེད། ང་ཚོ་དཔེར་ན་སློབ་གྲྭ་ནས་སྤུ་གུ་ཚོ་སློབ་སྦྱོང་མཐར་ཕྱིན་ནས་མཐོ་རིམ་སློབ་གྲྭ་མཐར་ཕྱིན་པའི་སྐབས་ལ་དགེ་རྒན་གྱི་ལས་ཀ་ལ་ཞུགས་མཁན་དེ་ཡང་ཏོག་ཙམ་དཀོན་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་མ་འོངས་པར་གང་ཅི་ང་ཚོ་ཤེས་ཡོན་གྱི་གནས་ཚད་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་ན་ད་ང་ཚོའི་གི་མ་རྩ་མ་བཙུགས་ན་འཛུགས་དགོས་ཡ་དེ་ཨ་ནི་དགེ་རྒན་ཚོ་ལ་མ་རྩ་འཛུགས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཨ་ནི་དགེ་རྒན་དེ་ནམ་རྒྱུན་གྱི་གཞུང་གི་གཞུང་ཞབས་ལས་ཨ་ནི་ཕོགས་དང་དེ་ག་དེ་རིམ་པ་མཐོ་བ་ཞིག་སྤྲད་ཀྱི་ཡིན་ཟེར་ནས་ཤེས་ཡོན་སྲིད་བྱུས་ནང་དཔེ་གསལ་པོ་བྲིས་ཡོད་རེད་པ། དེ་ང་ཚོས་ལག་ལེན་ལ་འཁེལ་དགོས་འདུག་བ། དེ་ཡིན་པ་སོང་ཙང་གང་ཅི་དགེ་རྒན་གྱི་ལས་ཀ་གི་ངོ་བོ་དེ་སྤྱི་ཚོགས་ཀྱི་ཁ་ནས་གལ་ཆེན་པོ་ཡིན་ཟེར་ལབ་པ་ཙམ་དུ་མ་ཟད་གང་ཅི་དོན་དངོས་ཐོག་ལ་གང་ཅི་ལས་ཀ་དེ་ལ་ངོས་འཛིན་དང་གདེང་འཇོག་ལྡན་པ་ཅིག་བཟོ་ཐུབ་པ་ན་ཨ་ནི་འབྱུང་འགྱུར་ང་ཚོ་དགེ་རྒན་གྱི་ལས་ཀ་ལ་ཞུགས་མཁན་དེ་ཡང་གང་ཅི་གནས་ཚད་ཡོད་པ་དང་སློབ་ཕྲུག་ཡག་ག་དེ་ག་དེ་སླེབས་པ་ཡིན་ན་ཨ་ནི་རང་བཞིན་གྱིས་ཨ་ནི་སློབ་གསོའི་གི་གང་ཅི་ཁྱོན་ཡོངས་ལ་ཡང་ཡོམ་ཅིག་ཐེབས་ཡོང་གི་རེད་པ། དེ་ང་ཚོ་ཡང་དགེ་རྒན་སྒང་ལ་ཨིན་ཝེསི་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག